What's up guys? So ད་ལྟ་ང་ཚོ་དེ་མ་ཆུ་ཏི་ལ་ལ་འགྲོ་དེ། ཨ་ནི་ང་ཚོ་ཟ་ཁང་གི་འོག་ལ་ད་ལྟ་ད། ཨ་ནི་ས་ཐང་གི་ང་ཚོ་དེ་ལྡི་ལི་དོན་གཅོད་ལ་འགྲོ་ནི། ཨ་ནི་ལས་ཀ་དེ་ཞིག་རག་ད་དེ་པར་མིཊ་ཅིག་ལེན་ད། འོ་དེ་པར་མིཊ་ལེན་དེ་ལས་ཀ་དེ་བྱེད་ལེ་ཡིན། སོ་ང་ཚོ་ད་ཡར་སི་འགྲོ་མར་སི་འགྲོ་ཁ་ལག་འགྲོ་ས། ཨ་ནི་དེ་བྱས་ནས་ང་ཚོ་ཡང་ཨེར་པོར་ལ་ཐོན་འགྲོ་གི་རེད། སོ་ང་ཚོ་ད་དེ་ཟ་ཁང་ལ་ཅ་ལག་བཞག་ཡ་དང་ཨ་ནི་གནམ་གྲུ་ཊི་ཀེ་ཊི་གཏོང་ཡ་པེ་ཤ་འཇལ་ཡ་ལས་ཀ་མང་ཞིག་ཚར་ཚར་སོང་། སོ་དེ་ནས་ཡ་ད་ང་ཚོ་ཆུ་ཚོད་2་པ་ལ་ང་ཚོ་ག་ཅིག་ཕ་ལའིཊ་བོར་ཌི་ག་ཡ་ལ་ཡོད་རེད། ཨ་ནི་ད་ནང་མ་ཆུ་ཏི་ལ་ཡར་མར་འགྲོ་ཟ་ཁང་ཅིག་ལ་ཁ་ལག་ཟ་ཡ་ཞིག་འདུག་ཟ་ཁང་ནེ་པ་ལི་ཟ་ཁང་ཅིག་འཚོལ་བསྡད་ཡོད། ཨ་ནི་ཕ་ལེ་ཆུ་ཚོད་ད་ཐ་མ་ཞིག་འདུག་འདི་སི་ནི་གི་རེད། ཡ། སོ་དང་པོ་ལག་པ་ཞིག་བཀྲུས་ན་མ་ཤེས། ཡ་ཡ་ད་ང་ཚོ་ད། ད་ང་ཚོ་ད་ལྟ་དེ་མ་ཆུ་ཏི་ལ་ནས་ཅེག་ཨིན་ཅེག་ཨའུཊ་བྱེད་ནས་འགྲོ་བསྡད་ད། ཡ། འཚང་ཁ་ཚ་ཞུ་འདུག་ད་ང་ཚོ་ཨེར་པོར་ལ་ཆུ་ཚོད་1་ནང་ལོགས་སླེབས་ཐུབ་ཁོ་འདུག་ད། ཡ། ད་ང་ཚོ་དེ་གནམ་ཐང་ལ་ཆུ་ཚོད་ཕྱེད་ཀ་ཙམ་འདུག་ཆུ་ཚོད་ཕྱེད་ཀ་ད་ཆུ་ཚོད་ཕྱེད་ཀ་ཙམ་འདུག་ཕ་ལེ། ཕ་གནམ་ཐང་ལ་ཆུ་ཚོད་1་ནང་ལོགས་ལ་ང་ཚོ་གནམ་གྲུ་དེ་རྗེས་ཟིན་ཚར་བ་དགོས་འདུག་ཤག་སོང་བྲེལ་བ་ཤོར་དོགས་འདུག་ཡིན་ན་ང་ཚོ་ཊེག་སི་ཌ་རའི་ཝར་དེ་ཡང་ལྷོད་ལྷོད་བཞིན་བཏང་བསྡད་ཤག་ད། ཁོ་ལ་ལ་ཡ་འགྲོ་དམིགས་བསལ་མི་འདུག་ཁོ་ཌ་རའི་ཝར་མ་ར་དེ་བཞིན། ཁོ་ཌ་རའི་ཝར་མ་ར་བ་དེ་བཞིན། ཡིན་ན་ལྡི་ལི་ལ་གནམ་གཤིས་ཡག་པོ་འདུག་ར། ལྡི་ལི་ལ་ད་ལྟ་གྲང་མོ་གྲང་མོ་མི་འདུག་ཚད་པ་ཚ་བོ་ཞེ་དྲག་མི་འདུག་ར། སོ་མོ་ཊ་ལ་ཡར་མར་འགྲོ་དུས་ཨེ་སི་ཡོད་ན་ཡང་སྐྱིད་པོ་རང་རེད་ཤག་གནམ་གཤིས་པར་ཕེག་རེད་ཤག་ད་ལྟ་ལྡི་ལི་ག་ཞིག་སོ་ཕའི་ནལ་ལི་ང་ཚོ་དེ་གནམ་གྲུ་སླེབས་སོང་། ལེཊ་ཆགས་འགྲོ་བྱས་སོང་། ཡིན་ན་ཡང་ཨིན་ཌི་གོ་ག་ཅིག་ག་ལ་པྲོ་སི་ཇར་དེ་ཡང་ཏིས་ལེཊ་རེད་ད། སྐར་མ་50་མ་ཤེས་ཡང་གནམ་གྲུ་མིས་ཆགས་འགྲོ་བྱས་སོང་། སོ་གནམ་གྲུ་འདི་འདྲའི་འདྲ་བོ་ཞིག་འདུག་ཡ་ཡ། ག་འདྲ་ཆགས་སོང་ཉམས་མྱོང་། ངམ་ད་ཞུ་ཆ་ས། ནམ་མཁའ་ག་འདྲ་འདུག་ཏས་ཏས་ཏས། ཡ། ཡ། ད་ང་ཚོ་གནམ་གྲུ་ནང་འཛུལ་ཡིན། ཡག་པོ་ཆགས་སོང་། དཀའ་ལས་ཨོས་མྱངས་སོང་། དཀའ་ལས་ཨོས་མྱངས་སོང་། ཡ་ཡ། ང་ཚོ་ག་པར་འགྲོ་གི་རེད། ཧ་གོ་གི་རེད། རེད། སར་པ་རའི་ཛི་རེད། འདི་ག་ཡིན་ལ། པའི་པའི་ཅི་ཡ། ག་པར་འགྲོ་ར་ཧ་གོ་གི་རེད། Thank you, thank you ཟེར་གོ། ད་ང་ཚོ། ད་ག་ལ་ག་ཡ་སླེབས་སོང་། ཡ། ཨེར་པོར་སླེབས་སོང་། ཨོ་ཧོ། སླེབས་སོང་། རྫིག་པོ་ཞུ་འདུག་ད། ད་ལས་ཡག་པོ་བྱ་ཡིན། ཨོ་ཡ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 ། སོང་ད་ཨིན་ཌི་གོ་ཨེར་ལའིན་སི་ད་ལྟ་ཆུ་ཚོད་5་ཙམ་རེད། སྙིང་རྗེ་མོ་ཞུ་འདུག It's a different feeling coming here. བོད་ག་ད། སྔོན་མ་སླེབས་ཀྱི་དང་ད་ལྟ་སླེབས་ཀྱི་འདྲ་གི་ཡོད་མ་རེད། ཅིག་བསམ་བློ་རུ་ཅིག་མ་འདྲ་ཞིག་དང་ཅིག་ཁྱིམ་སླེབས་ཡོད། ཆོས་བྱས་དང་འདི་ཚོ་ད། So let's hope ང་ཚོ་གནས་ཡག་པོ་བྱས་རག་ཤོག་ལ་ད། गया का स्पेशल टेम्पो। हम संतोष कुमार के साथ special 7 star tempo में जा रहे हैं गया पे। फैमिली सब साथ में, तो मजे से सब साथ एक्सपीरियंस के लिए। कैसा है? अच्छा है। बहुत ही बढ़िया। बहुत बढ़िया, बढ़िया। ཡ། ས་ང་ཚོ་རུམ་དེ་སིང་ཚོ་ཞུ་འདུག་དེ། Big boss ཅིག་ད་དེ་རིང་ big boss ཅིག་དེ་རིང་ཁང་པ་ཞིའུ་རག་ཤག་ང་ཚོ་མི་དྲུག་ཉལ་རག་ཤག་འདི་དཔེ་ཡག་པོ་བྱུང་། ཨོ་ཡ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 ། མ་སི་ཀི་ཊོ་ག་ཅིག་ལི་ཀུའིཌ་འདི་ཡག་པོ་རང་འདུག་ད། ས་ཆ་རེ་རེ་ལ་གཅིག་གཅིག་འདུག་ཕར་གཅིག་བྱས། དེ་གཅིག་ཕེན་གཅིག་བྱས། གཉིས་བྱས། གསུམ། ཁྲུས་ཁང་གཅིག་ཕར་འདུག་ཤག་ཡ་ཡ་ཡ། ཁྲུས་ཁང་གོང་སུ་དེ་འདྲ་འགྲོ་ཤག་འབབ་བྱས། ཡ་འདུག་ཤི་ནི། ས་དེ་ཕྱི་ལོགས་ལ་ག་འདྲ་ཡོད་ན། ང་ཚོ་སྡོད་ས་ཟ་ཁང་ག་ཞིག་རུམ་འདི་དག་འདུག་ཤེ། དེ་ནི་མ་འདུག་སྤྲོད་རེད། རེད་རེད་རེད་རེད། འདུག་ཤེ་ཟ། ཨེ་ལི་ཝེ་ཊར་དེ་ལ་འདུག་ཤེ་ནི་འདུག་ང་ཚོ་ཟ་ཁང་འདི་འདུག་ཤེ་ནི་དེ་རྒྱབ་ནི་ན་མདུན་ནི་ན་ཟ་ཁང་གི་མིང་འདི་འདི་རེད། ཧོ་ཊེལ་མ་ཧཱ་ཡ་ན་ལ་ནི། ཨོ་ཁེ། ཡ་ས་ད་ངས་ང་ཚོ་འདི་ག་ལ་རེད། གནམ་ཐང་ནས་སླེབས་ནི་བྱས་ནི། རུམ་ལ་སླེབས་དུས་ཤིག་ངལ་གསོ་རྒྱག་ཡིན། ང་ཕོན་ནས་བེ་ཊི་རི་ཡང་རྫོགས་བསྡད་ཤག་སོ་ད་ལྟ་ང་ཚོ་དགོང་དག་ཁ་ལག་ཌི་ནར་ཟ་ག་ཡར་མར་འགྲོ། མོག་མོག་ཟ་ཡིན་ལབ་འདུག་ད་མོག་མོག་ཧ་ཡོད་དུ་ལྟ་ར་ཌི་ནར་འདྲ་བོ་ཅིག་ཟ། ཨ་ནི་དེ་རྗེས་ནས་ཡར་མར་འགྲོ། དེ་རིང་སྔ་པོ་རེད་ཤག་སང་ཉིན་སྔ་པོ་ལངས་ནས་ཡར་མར་གནས་སྐོར་འགྲོ་འགྲོ། ཨ་ནི་ཁྲོམ་ནས་ཚོ་ལྟ་བྱས་རེད། སོང་ང་ཚོ་དེ་རིང་དགོང་དག་གི་ཌི་ནར་འདི་ད་ལ་ཟ་ཡིན་ལབ་པ་རེད། ཧི་མ་ལ་ཡ་རེ་སི་ཊོ་རན་ལ་ཞིམ་ཡག་འདུག་ཡ་ད་མོག་མོག་ཚ་ཚ་ཟ་ཡིན་ཟེར་ད། ནང་ལ་བསྡད་ཆོག་དེ། ད་ལ། ཡ། དེ་ལས་ངའི་རྐུབ་བཀྱག་བཞག་प्लेट साफ कर दो। ང་ཚོ་མེ་ནིའུ་འདི་འདྲ་འདྲ་བོ་ཞིག་ཤག་ཡ་སོ་ང་ཚོ་ཁ་ལག་དང་པོ་འདི་ཤ་ཕ་ལེ་རེད། ཤ་ཕ་ལེ། ཝ་ཝ་ཇུ་སི་ཇུ་སི་ཤ་ཕ་ལེ། ཞིམ་ཡག་རེད། ཤ་ཡག་པོ་ཚོས་དང་། Veg. Veg? Beef, beef, beef. Beef momo. Okay, beef momo གཉིས་ལས་ད། ང་ཡ་མ། ཡ་ཡ། Beef momo གཉིས་ཞིམ་ཡག་ཤོས་ད། ཡ་ས་ང་ཚོ་ཁ་ལག་ཟ་ཚར། ཉོ་ཆ་རྒྱབ། ངས་ཁྱོད་ངས་ཁྱོད་དེ་རེད་ངས་ཁྱོད། ཉོ་ཆ་རྒྱབ། ཆུ་ཆེན་པོ་ཉོས་ཆུ་ཀོ་སོན་འཐུང་ཡ་ར། སོ་ང་ཚོ་འདི་ད་རུམ་ལ་ལོག་བསྡད་ཡོད། དེ་རིང་གི་ཉིན་མོ་འདི་བི་ཟི་ཞེ་པོ་ཆགས་སོང་། གཉིད་ཡག་པོ་ཉལ་ཡོད་མ་རེད། ཉི་མ་ཁ་ཤས་ཤིག་བཏང་ཟེར། འོ་དེ་དེ་རིང་གཉིད་ཡག་པོ་ཉལ་ཡིན། ཨོ་ང་ཚོ་རི་སེབ་ཤན་ནི་འདི་འདྲ་ཞིག་རེད། ད། ཨོ་ཁེ། ཐུགས་རྗེ་གནང་། ཡ། ཨ་ནི་ཚང་མ་ལ་སེམས་ཅན་གནང་དགོས། དེ་རིང་གི་ཉིན་མོ་འདི་འདྲ་འགྲོ་བཞིན་ཐང་ཆད་བསྡད་ཤག་